ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་སེ་ཀལ་བཏང་ནས་འགྲོ་འགྲོ་ཡིན་པ། སེ་ཀལ་བཏང་ནས་འགྲོ་འགྲོ་སྦས་པ་ར་ནས་མར་ད་སྦས་པ་ར་ནས་མར་རྟག་པར་འགྲོ་བསྡད་ར་ཡ། འདི་ང་དེ་སྦས་པ་ར་ནས་མར་འདི་གྲོང་གསེབ་འགྲོ་ས་ལམ་ཁ་ཡིན། ང་ཚོ་མེ་ཏོག་གྷར་ཌེན་ནང་ལ་འགྲོ་ས་ལམ་ཁ་ཅིག་དེ་ནས་མར་འགྲོ་ཡིན་པ། ང་གྲོང་གསེབ་ཅིག་ལ་སླེབས་སོང་། གྲོང་གསེབ་སྐྱིད་པོ་ཞིག་འདུག་ད་འདི་ནས་ཕར་འགྲོ་ན་ཡང་ལམ་ཁ་ཕལ་ཆེར་ཐག་རིང་པོ་དེ་འདྲ་སླེབས་དགོས་ས་རེད། ག་བ་སླེབས་ཡ་མ་སོང་། ཨ་ནི་འདི་ནས་ཡར་སོང་ན་ཡག་གི་ད་རི་རེད་བ། ད་རི་དེ་ཚོ་དེ་འདྲ་འདུག་འདི་ནས་ཡར་ལམ་ཁ་ཅིག་འདུག་ར། འདི་ལམ་ཁ་དེ་རི་སྒང་ལ་འགྲོ་ས་ཡིན་ས་རེད། ངས་ད་ལྟ་ང་རང་སེ་ཀལ་འདི་ལ་ཡོད་རེད། ང་ད་འདི་རིའི་གྲོང་གསེབ་ལ་སླེབས་སོང་དུས་འདི་ནས་བོད་ད་ལྟ་གྲོང་གསེབ་དཔེ་མང་པོ་འདུག་གྲོང་གསེབ་དཔེ་མང་པོ་རེད་ཤག་ཕར་སོང་ན་ང་ཚོ་དེ་སྦས་པ་ར་གི་རི་དེ་རེད་བ། འོ་དེ་འདྲ་རེད་ཤག་ཨ་ནི། ང་འདི་གྲོང་གསེབ་ནས་ཕར་ནས་ག་བ་སླེབས་འདུག་ཅིག་ལྟ་བ་ར། ཁྱི་གསོ་རྒྱུ་ཟེར་ཞིག་འདུག་ཡ། ཁྱི་མང་པོ་འདུག་ར། ང་མི་དཔེ་བློ་ཁོག་ཡོད་མ་ད་ཁྱི་མཐོང་ན་ཞིག་ད། ཁྱི་དེ་ཚོ་གསོ་རྒྱུ་ཡོད་ན་མེད་ན་ཧ་གོ་མ་ད། ཚུར་གསོ་མ་རྒྱུ་གི་ནི་བར་དོ་ཞིག་ཡོད་ངེས། ང་ཚོ་འདི་ལ་སླེབས་ད། སེ་ཀལ་དེ་འདི་ལ་བཞག་ཡོད། འདི་ཕ་གི་སྦག་སྦག་བཟོ་ས་རེད་ཤག་ར། ང་ཕ་གི་ནས་ཁྱི་ཞིག་སླེབས་ནས་ང་ལ་གསོ་རྒྱུ་ན་ཧ་མི་ད། གྲོང་གསེབ་ལ་སླེབས་ད། གྲོང་གསེབ། གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། གཞས་ཀྱི་འོང་དེ་འགྲོ་རེད་ལས་ནས། ང་རང་སྦག་སྦག་འདི་ལ་བཞག་སེ་ཀལ་འདི་ལ་བཞག་རེད། འདི་ནས་ཕར་སོང་ན་བུ་རི་ཡོད་ས་དེ་ནས་ཕར་ཅིག་ཐག་རིང་པོ་ཞིག་འགྲོ་གི་ཟེར། ཡང་པར་དགོས་པ་ན་པར་མ་པུ་ཙ། ཨུ་ད་བཱས་ཏི་པུ་ར་པུ་ཙི་བ་ཏུ་ཨུ་ད་ཙ་མ་ཙ། ཨེ་ཡ་ཟེར། ད་ང་འདི་རིང་ལི་ཚ་སོང་ད་སྦས་པ་ར་ནས་དཔེ་ཐག་རིང་པོ་རེད། ད་ང་འདི་ལམ་ཁ་དཔེ་ཡག་པོ། འདི་གྲོང་གསེབ་ནས་ཕར་ལམ་ཁ་དཔེ་རི་དེ་ད་རི། ཕ་གི་ནས་ཕར་ད་གྲོང་པ་དཔེ་མང་འདུག་འདི་ལ་ལི་ཚ་སོང་ད་ང་གྲོང་གསེབ་ལ་ལི་ཚ། དེ་རིང་ང་གྲོང་གསེབ། ང་ཚོ་བོད་ལ་གཞས་ཅིག་ཡ། གྲོང་གསེབ་ལ་འགྲོ། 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 གྲོང་གསེབ་ལ་འགྲོ་ལབ་ཀྱི། ད་ལྟ་བར་དུ་གྲོང་ཁྱེར་ནང་ལ་འགྲོ་ར། ད་གྲོང་གསེབ་ལ་འགྲོ་ཡ་ཀྱི་ར། འོ་འདི་རེད་ལ། འོ་འདི་ད་ལྟ་ང་ཚོ་གྲོང་གསེབ་ཀྱི་ལམ་ཁ་འདི་འདྲ་འདུག་ཁང་པ་དེ་ཚོ་དཔེ་ཡག་པོ་བཟོས་ཤག་ཨ་ནི་ང་རང་སེ་ཀལ་འདི་ལ་ཡོད་ར། འདི་ནི་དཔེ་ཡུལ་ལྗོངས་ལྟ་ད། ཡུལ་ལྗོངས་ཡོད་ཀྱི་འུ་ཐུ། ཡུལ་ལྗོངས་དེ་ཚོ་ཡོད་ཀྱི་འུ་ཐུ་གང་མ་གི། དེ་བ་ཡུག་ད་གང་བ་གང་བ་དེ་འདྲ་འདུག་ད་དངོས་གནས་དཔེ་སྐྱིད་པོ་འདུག་དེ་རིང་། ད་རྟག་པར་ཡང་འཁྱམ་ས་སྐྱིད་ལ་འཁྱམ་ན་ཡོད་མི་འདུག་ར། ཧ་བོ་ད་སྐྱེ་བ་ལ་ཡོད་པ་ཡིན་འདུག་ག་འདྲའི་ས་ཆ་སྐྱིད་པོ་འདུག་ད་ང་འདི་ནས་ཕར་འཁྱམ་འགྲོ་པ། ག་འདྲ་འདུག་ལྟ་བ་ར། འོ་དེ་འདྲའི་ས་ཆ་དཔེ་སྐྱིད་པོ་འདུག་འདི། གྲོང་གསེབ་ལ་འགྲོ། གྲོང་གསེབ་ལ་འགྲོ། གྲོང་གསེབ་ལ་འགྲོ་ལས་ཀྱང་འདི་རེད་ལས་ད། ཡ་ཡ་ད་གྲོང་གསེབ་དཔེ་ཐག་རིང་པོ་འགྲོ་ཙང་གི། ཡིན་ན་ད་ཐག་རིང་པོ་སྤྲང་པོ་འགྲོ་མ་འགྲོ་མི་འདུག་འདི་ནས་སོང་ན་ལ་ཁ་ལ་ཐོན་འགྲོ་ཟེར་བ་ཅི། དེ་ཚོ་ང་ཡང་ལྕགས་རྟ་གཏོང་ཐུབ་མི་འདུག་དེ་ངས་ཁྱེད་རྣམ་པ་བསྟན་བསྟན་ཟེར་ཞག་ཞིག་བ་ཡུག་གི་གྲོང་གསེབ་འགྲོ་ཙང་འདི་འདུག་ང་རང་གི་ལྕགས་རྟ་དེ་འདི་ལ་ཡོད་རེད། ཨ་ནི་འདི་ནས་ཡར་སོང་ན་པུ་ར་རི་སྒང་ལ་རེད། འདི་ནས་ཡར་སོང་ད་རི་སྒང་ལ་ཡིན་ཟེར་རེད་བ། ཨ་ནི་འདི་ནས་མར་ཞིང་ཁ་དཔེ་ཡག་པོ་འདུག་འདི་ཕ་གི་ཚལ་ཞིང་ཡིན་ཟེར། ཚལ་ཞིང་། དེ་ནས་ཕར་འགྲོ་དང་རི་དེ་ཚོ་དཔེ་ཡག་པོ། རི་དེ་འདྲ་སྐྱིད་པོ་འདུག་ར། འདི་ནས་ཕར་སོང་ན་ང་ཚོ་སྦས་པ་ར་ལ་ཏག་ཏག་ཐུག་འགྲོ་ར། འོ་དེ་འདྲ་རེད། ང་དེ་རིང་གྲོང་གསེབ་ཞིག་ཏིས་ཐག་རིང་པོ་ཅིག་ལ་སླེབས་སོང་། འོ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ་དེ་འདྲ་བྱ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ང་གྲོང་གསེབ་ལ་འགྲོ་ནས། ད་ཡ་ང་ཚོའི་སྦས་པ་ར་ཟེར་གྱི་ཡོད་དེ་ལ་སླེབས་འགྲོ་ཡོད་རེད། ཨ་ནི་ཡང་ཡུལ་ལྗོངས་དཔེ་ཡག་པོ་འདུག་འདི་ནི་དཔེ་གྲོང་གསེབ་དཔེ་ཡག་པོ་འདུག་འདི་ངས་བསྟན་ཟེར་གྱི་ཡོད། ང་ད་ལྟ་འདི་ལམ་ཁ་ནས་ཡར་སླེབས་རེད། འདི་ནང་ད་ནས་ཡར་ཐོན་འདུག་ག་ལ། ད་ཕ་གི་ནས་ནི་ལྕགས་རྟ་འདི་ལ་འདུག་ཕ་གི་ནས་ཁ་སང་ང་སྔོན་མ་འགྲོ་ས་གི་མགྲོན་ཁང་རྫིག་པོ་ཅིག་འོ་འདི་མགྲོན་ཁང་དེ་ཕ་གི་དེ་རེད་པ། མགྲོན་ཁང་སྐར་མ་ལྔ་པ་ཅན། ཕ་གི་ནས་ང་ཁ་སང་སྔོན་མ་འགྲོ་ས་ཡིན་པ། ཕ་གི་ནས་ཕར་འགྲོ་ནས། སྟོན་པ་གི་སྐུ་ཆེན་པོ་ཅིག་རེད་པ། དེ་བར་དུ་ང་ཁ་སང་སྔོན་འགྲོ་ར། དེ་རིང་ང་ད་འདི་ནས་མར་གྲོང་གསེབ་མར་འགྲོ་ཡིན་པ། ངས་ད་ལྟ་འདི་ལ་བསྟན་སོང་ནི་ཡུལ་ལྗོངས་དཔེ་སྐྱིད་པོ་འདུག་ཡུལ་ལྗོངས་དཔེ་ཡག་པོ་འདུག་ནི། འོ་ཚང་མ་ཅིག་ལྟ་ད་པ། མགྲོན་ཁང་སྐར་མ་ལྔ་པ་གན་དེ་ཕར་ལ་ཡོད་རེད། ཨ་ནི། མོ་ཊ་རྫིག་པོ་དེ་འདི་ལ་ཡོད་རེད་ལ་ཡོད་ཀྱི། འདི་ནས་ཡར་སོང་ན་ང་ཚོ་སྦས་པ་ར་སླེབས་འགྲོ་རེད། དེ་འདྲ་རེད་ལ་ཡིན་ད། དེ་འདྲ་ད་ང་ད་ལྟ་འདི་ལ་དེ་ང་སོ་རྒྱ་དེ་ཡར་དཔེ་མ་ཚད་དཀའ་ལས་ཁག་སོང་། ཁྱོད་རང་ས་ཀུན་གྲོང་གསེབ་གྲོང་གསེབ་དེ་བ་འགྲོ་ཡིན་པ། བཱས་ཏི་བཱས་ཏི་ཡིན་ནི་རེད། དེ་རེད་ཐག་གི་ས་ནི་སྦས་པ་ར་བ་ཏྲ་ཡི་ཏོ་དེ་རེད་ཏྲ་ར་བ་ཏྲ་ཡིན་ནི་རེད། ཨའི་གོ་ཨ་ལི་ཙེ་དམ་ཐག་གི་ཡང་ཡོད་ཏྲ་རུ་ཀོ་ཚ་ཡང་ཚར་ས་ཡིན་ན་མ་དེ་པུ་ར་རུ་ནི་གམ་པན་ད་དེ་ན་ཨ་ཙི་བེ་ཡ་ན་ད་ཁ་སི་མ་ད་པ་ནི་པུ་ནི་ཛ་སྟུ་དམ་མོ་སམ་པ་ནི་ཨ་ཙ་མ་བེ་གི་དེ་ཀེ་ཡ་ད་པ་པ་ཅི་པ་ཅི་པ་ནི་ཨ་ལི་གི་པུ་ར་ད་ནི་བི་ཙ་མ་པ་ནི་རོ་གི་དེ་ཨ་ལི་ཙེ་གམ་པན་ད་ལེ་གི་ས་ནི་མོ་ཨུ་ཏ་བཱས་ཏི་དེ་ར་ཡིན་ར་ཨའི་གོ་ཐག་གི་ར་ཡིན་ཨ་ལི་གི་དེ་བ་ཟེ་གོ། ཨ་ནི་ཨུ་ཏ་ཏེ་ར་ཏུ་པུ་ར་གོ་ད་ཨུ་ཏ་གོ་རི་པར་ཨེག་དམ་ཁྲུ་ལུ་རམ་འགྲོ་ཡོད་པར་ས། ཨ་ནི་ཨུ་ཏ་ཏེ་ཡོད་ཕའིབ་སི་ཊར་ཧོ་ཊེལ་བ་ནི་ས། ཡང་མེ་རུ་སེ་ཀལ་ར་གེ་གི་ས་ཧོ། སེ་གལ་ཀ་མ་ཏི་མེ་རུ་ཏྲི་ཤོ་ཏྲི་ར་གེ་ས་ཀི་ན་མ་ནི་མོ་ཨེག་དམ་གར་མི་པ་ར་ཏྲི་ཤོ་ར་པ་ནི་ཕུ་ཀ་ར་པ་ལ་སི་ཊིག་མ་ལེ་ར་ལེ་ར་ཡི་གོ། ཨོ་ཏེ་སྟོ་ཨ་བ་ཨ་ཙ་ཏེ་སྟོ་གུམ་ན་གི་ཡུ་ཙ་ཨ་སྟེ་ཨུ་ཏ་གུ་མ་གི་ཏ་ཧེ་ན། ཨ་ཙ་ཏེ་ཨུ་ཏ་པུ་ར་བ། ཡོ་ཅེ་རེ་ཡུ་ཏྲ་བ་སྟི་ཙ་ཏེ་ཏ་པར་གོ་ཡི་གོ། ད་མི་ཡུ་ཏྲ་ཁྲོང་ཙ་ཨེ་ཏ་ར་བ་ཨི་ཏི་ཏྲ་ར་ཏ་གོ་ཡི་གོ་ཙ་ནི་ཧོ། ཨི་ཏི་ཏྲ་ར་གན་བ་ཏྲོ་བ་ནི་ཨོ་ཀ་ལུ་ཨི་ནུ་པོར་ཏེ་ཙ་ཏེ་བ་ནི་སེ་ཀ་ཙ་ལ་ས་རེ་ན། ཏེ་སྟོ་བ་ཡ་ལ་སུ་ལ་ནི་མོལ་ཏེ་གང་འདྲ་ས་ལ། ལ་སུ་ད་ང་ད་ལྟ་གྲོང་གསེབ་ལ་འཆང་འཆང་འགྲོ་ནས་ནི་རང་རྒྱ་ད་ང་བ་སྤ་རོ་ལ་སླེབས་ས་ཡིན། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་བྱེད་རོགས་གྱིས། དགའ་རྟགས་སྤྲད་རོགས་གྱིས། འཚོ་རྒྱུ་གནང་རོགས་གྱིས། ཨ་ནི་ལྟད་མོ་དེ་དྲན་པ་མ་བརྗེད་ལ་རྒྱ་སོ་དེ་རེད། ཨ་ནི་ད་ང་འདི་བ་སྤ་རོ་ལ་སླེབས་ས་ཡིན་པ་ང་རང་གི་ཚུར་དང་འདི་ལ་ཡོད་རེད་ལྕགས་ཐག་དེ། འོ་དེ་འདྲ་རེད། དེ་ནས་མོ་ཊ་དེ་ཚོ་ད་འདི་ལ་འདུག་སོང་ན་མ་ག་བ་འགྲོ་ན། མོ་ཊ་འདི་ནས་རག་རེད། ང་རང་གི་ལྕགས་ཐག་རྫིག་པོ་དེ་ནི་འདི་ལ་ཡོད་པ་རེད་ལ་ཡ་རྒྱ། འདི་ནི་འདི་ན་ནི་ཇ་བཏུང་ཡ་དང་ཁ་ལག་བཟོ་ཡ་དང་ག་རེ་ཡིན་ན་རག་རེད་འདི་ལ། ལགས་སོ་ནི། དེ་རིང་གི་བརྙན་ཐུང་དེ་ད་ག་ཙམ་ཡིན། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།